རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་སའི་ས་ཆ་དེ་ཡིན་ན་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་གི་མདུན་ལ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་གི་ཆེད་དུ། འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་ནས་རྒྱལ་བའི་མཛད་རྣམ་དང་སྤྱོད་འཇུག་ཆེན་མོ་ཞེས་པའི་བརྗོད་གཞི་གཉིས་ཀྱི་ཐོག་ལ་ཉིན་གྲངས་བཞིའི་རིང་རིས་མེད་མཁས་པའི་གི་བགྲོ་གླེང་ཞིག་ཏུ་ཚོགས་གནང་ཡ་རེད་ཤག་དེ་སོང་ཙང་དེ་རིང་སྤྱི་ཟླ་12ཀྱི་ཚེས་28ཉིན་ལ་འབྲས་སྤུངས་བློ་གསལ་གླིང་ཆོས་རའི་ནང་ལོགས་ལ་རིས་མེད་མཁས་པའི་གི་བགྲོ་གླེང་དེ་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་གནང་སོང་། དེ་བཞིན་༸གོང་ས་མཆོག་དགུང་གྲངས་90ཕེབས་པའི་སྐུའི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩིའི་མཛད་སྒོ་འདིའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་གི་དགུང་གྲངས་130ལྷག་བཞུགས་རྒྱུའི་ཞལ་བཞེས་བཟང་པོ་གནང་ཡོད་པ་བཞིན། བོད་མི་ནང་ཁུལ་དུ་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་དེ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པའི་བཀའ་སློབ་དེ་ལྟར་ཞིག་ཕེབས་གནང་སོང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཅིག་གི་འདུག་ཟེར་གནང་རོགས་གནང་། ང་ཞོ་དུས་ནས་དགུང་ལོ་130བར་དུ་བཞུགས་ཀྱི་ཡིན་ཟེར་ནས་ཞལ་བཞེས་གཙང་མ་ཐོབ་སོང་། ཨ་ན་དེ་འདྲ་ཡིན་དང་ཚང་མ་ཐུགས་ལ་འཇགས་བྱས་དང་། ད་གཙོ་བོ་ང་རང་ཚོ་ནང་ལོགས་མཐུན་སྒྲིལ་ཡག་པོ་བྱས། འོ་ད་དེ་སྟེང་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་དེ་ནི་ཞུ་ཡ་ཅིག་དེ་བྱས། ཨ་ནི་དེ་ཡི་ནང་ནས་ང་རང་ཚོ་ནང་ལོགས་མཐུན་པོ་འཆམ་པོ་འདུག་སེ་གནང་རོགས་བྱེད་ཀྱི་རེད། ཨ་ནི་དེ་ཡི་དེ་ཐོག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་གི་ཚང་མ་གི་གསོལ་འདེབས་ཞུ་ཡ་ཅིག་འདུག་སེ་གནང་རོགས་གནང་། དེ་ཡིན་དུས་ང་ཚོ་མི་ལ་བཀའ་ཆོས་རྒྱག་ནས་ཡོང་གི་ཡོད། ད་ག་འདྲ་འདྲ་ཡི་བྱེད་ངོ་སང་སང་ལ་བྱེད་དུ་ད་ད་རེས་སུ་ནི་དཔེ་དངོས་གནས་དྲང་གནས་དཔེ་ཚང་མ་གྲུ་གེ་ལྷན་ལྷན་བྱས་ནས་དེ་བྱེད་པ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། དེ་འདྲ་ཡིན་དང་རྒྱལ་བ་བསྟན་པའི་བཀའ་རྒྱལ་བ་རིན་པོ་ཆེ་བཀའ་དགོངས་ཇི་ལྟ་བ་བཞིན་དུ་སྒྲུབ་རྒྱུ་གི་ཚང་མ་གི་འབད་བརྩོན་བྱས། དགེ་སྦྱོར་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ག་རེ་ཟེར་གི་རེད། སྐུ་ཚེ་ཞབས་པད་བརྟན་པ་གི་དེ་འདྲ་བྱས་ནས་ཚང་མ་གི་འདུག་སེ་གནང་རོགས་གནང་ཟེར་ནས་ཨ་ནི་ཞུ་ཡ་ཅིག་ད་མང་པོ་མང་པོ་ངས་ཞུ་འདོད་ཡ་ཅིག་མི་འདུག་འོ་དེ་འདྲ་ཅིག་ཚང་མ་བཀྲ་ཤིས་བདེ་ལེགས་ཤོག། और नालंदा ट्रेडिशन को आगे ले जाकर के जिंदा सिर्फ नहीं रखा, बल्कि और फैलाया है और उसको नए ऊंचाई तक पहुंचाने का काम किया है, तो परम पावन दलाई लामा जी ने किया है। དེ་རིང་ཞོགས་པ་ངས་༸གོང་ས་མཆོག་མཇལ་བཅར་ཞུས་ནས་བྱིན་རླབས་ཞུས་པ་ཡིན། དེ་རིང་འདིར་འཛོམས་པ་དང་། ༸གོང་ས་མཆོག་ཀྱང་མོན་གྷོར་དུ་བཞུགས་ཡོད་པ་སོང་། ང་ཚོ་ཧ་ཅང་གི་བསོད་ནམས་ཆེན་པོ་རེད་དྲན་གྱི་ཡོད། ལྷག་པར་དུ་དེ་རིང་ཆོས་ལུགས་སྣ་ཚོགས་ཀྱི་བླ་མ་དང་ལྷན་དུ། ༸གོང་ས་མཆོག་གི་འཁྲུངས་སྐར་དང་དགའ་སྟོན་སྲུང་བརྩི་བྱ་རྒྱུའི་གོ་སྐབས་རག་པ་འདི་དཔེ་མི་སྲིད་པའི་ཡག་པོ་ཞིག་རེད། འདི་སོང་ཙང་ངས་༸གོང་ས་མཆོག་སྐུ་ཚེ་བརྟན་པ་དང་། འཛམ་གླིང་ཞི་བདེ་དང་མཐུན་སྒྲིལ་ཡོང་བའི་སྨོན་ལམ་འདེབས་རྒྱུ་ཡིན། ང་ཚོ་ཚང་མས་༸གོང་ས་མཆོག་ལ་དགའ་ཞེན་ཆེན་པོ་ཡོད་པ་དང་། ཁོང་ནི་འཛམ་གླིང་འདིར་ད་ལྟ་བཞུགས་བཞིན་པའི་བློ་གྲོས་དང་ལྡན་པའི་སྐྱེས་བུ་ཞིག་ཡིན་པ་ཤེས་ཀྱི་ཡོད། ང་ཚོས་དུས་དེར་༸གོང་ས་མཆོག་གི་དྲུང་དུ་བཅར་ཐུབ་པ་དང་། ཁོང་གི་བྱིན་རླབས་དང་ལམ་སྟོན་ཐོབ་པ་ནི་བསོད་ནམས་ཆེན་པོ་ཡིན་ལ། ཆོས་ལུགས་དང་གྲུབ་མཐའ་གང་ཡང་མ་ལྟོས་པའི་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་བྱས་པ་འདི་ནི་གོ་སྐབས་ཁྱད་པར་ཅན་ཞིག་རེད། དེ་རིང་གི་མཛད་སྒོའི་ཐོག་བླ་ཆེན་མང་དག་ཅིག་དང་དགེ་འདུན་པ་བཙུན་མ་མང་པོ་འཛོམས་པའི་དབུས་སུ་བགྲོ་གླེང་ཚོགས་འདུ་འདི་ནི་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་དང་། ང་ཚོ་ཚང་མར་བློ་སྐྱེད་གསར་པ་ཞིག་རག་རྒྱུ་རེད་ཅེས་གསུངས་སོང་། जैसे हिंदू वैसे बौद्ध है, ये देश अपना घर है। इसलिए जो समस्या यहाँ कुछ मेमोरेंडम के तौर पर मेरे पास आए हैं, कई इशू हैं, ड्रेपुंग लोसेलिंग मॉनेस्ट्री का भी है और बाकी सेरा मॉनेस्ट्री का भी हो सकता है, गडन मॉनेस्ट्री का भी, और भारत में जितने भी सेटलमेंट कैंप्स हैं, कई इश्यूज हैं, लगातार मेरे पास आते रहते हैं। ཡང་ད་རེས་ཀྱི་མཛད་སྒོ་འདིའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གཙོས་པའི་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་ཀྱི་ལས་དོན་བློན་ཆེན་ཀི་རེན་རི་ཇི་ཇུ་མཆོག་གཙོས་པའི་ཀར་ནཱ་ཊ་མངའ་སྡེ་གཞུང་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་དགོན་སྡེ་གྲྭ་ཚང་ཁག་གི་མཁན་པོ་བླ་སྤྲུལ་སོགས་གནད་ཡོད་ཀྱི་མི་སྣ་མང་དག་ཅིག་ཕེབས། དེ་རིང་བཀྲ་ཤིས་ཀྱི་ཉིན་མོ་འདི། སྐབས་དེར་བློ་གསལ་གླིང་གི་མཁན་རིན་པོ་ཆེ་མཆོག་ནས་འདི་ལོ་རིས་མེད་ཀྱི་མཁས་པའི་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་ཞུ་དགོས་དོན་དང་བརྗོད་གཞི་དེ་ཉིད་ཀྱང་གཏན་འབེབས་གནང་དགོས་དོན་སོགས་ཀྱི་ཐད་ལ་དེ་ལྟར་ཞིག་གསུངས་གནང་སོང་། ངས་དགོས་ཡས་ཀྱི་དམིགས་ཡུལ་རབ་སྟེ། འོ་འདུག་ཟེར་ནས། ཅིག་ཨ་ལས་ཐར་པ་དང་ཐམས་ཅད་མཁྱེན་པ་སྐྱེ་བ་ཕྱི་མ་ཕན་ཆད་བཤད་མ་དགོས་པ་བྱས། ཚེ་འདི་རང་གི་ཐོག་ནས་ཞུས་པ་ཡིན་ན། ཚེ་འདི་ཡི་ཅིག་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས། མི་སྒེར་གྱི་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་ཐོག་ལ་ཅིག་ཡང་དག་པའི་སྲིད་བྱུས་ཀྱི་ལམ་རྙེད། གསར་དུ་རྙེད། ཨོ་ཨ་ནི་ཨོ་ད་ཅིག་ཨ་ནི་དེ་འདྲས་ལས་ཕན་ཐོགས་ཡོང་གི་རེད་བ། ཨོ་ད་དེ་འདྲས་བྱས་ན་ད་གང་འདྲ། དེ་འདྲས་ཀྱི་ཐོག་ནས་ཅིག་ཡང་དག་པའི་སྲིད་བྱུས་ཟེར་ན་འགྲིག་འདུག་ཡང་དག་པའི་ཐབས་ཤེས། ད་སྐྱེས་བུ་སྒེར་དང་ད་ལྡབ་སྐྱོར་ལ་ཞིག་མང་པོ་ཆགས་འདུག་སྐྱེས་བུ་སྒེར་དེ་ཨ་ནི་མི་སྡེ་སྤྱི་ཚོགས་རེད། ཚེ་འདི་རེད། ད་སྐྱེ་བ་ཕྱི་མ་ཕན་ཆད་བཤད་མི་དགོས་པ་བྱས། ཨོ་ད་དེ་གི་ཅིག་སོ་སོ་སྒེར་ཡིན་ནའི་འདྲ། སྤྱི་ཚོགས་སྐྱོང་ཡས་མངའ་སྡེ་ཡིན་ནའི་འདྲ། ཨ་ནི་གཅིག་མི་སྡེ་སྤྱི་ཚོགས་ཆུང་ཆུང་འདི་འདྲ་ཡིན་ནའི་འདྲ། ཡང་ན་རྒྱལ་ཁབ་འཛམ་བུ་གླིང་ཧྲིལ་པོ་ཅིག་ཡག་པོ་ཅིག་ཡོང་ཡ་ལ་ཅིག་སྣོད་བཅུད་ཐམས་ཅད་ལ་ཉམས་ཉེས་མི་ཡོང་བ་དང་ལེགས་ཚོགས་ཡར་ངོའི་ཟླ་ལྟར་འཕེལ་ཡ་ལ། ཨ་ནི་རྒྱལ་བའི་བསྟན་པ་སྤྱི་དང་ལྷག་པར་དུ་སྤྱོད་འཇུག་གི་མན་ངག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་སོང་ཙང་དེ་གནད་འགག་དེ་འདྲ་ཡི་ཐོག་དེ་ཙམ་མ་ཟད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་ཡོད་དེ་ཞུས་པ་ནང་བཞིན་གཞི་རྩ་དེ་དེ་འདྲ་ཞིག་ཐུག་ཡོད་རེད། དེ་ཡིན་སོང་ཙང་རྒྱུ་མཚན་གཉིས་པོ་དེ་ལ་དམིགས་ནས་ཨ་ནི་ང་ཚོས་ཉི་མ་བཞིའི་རིང་ལ་སྤྱོད་འཇུག་ཆེན་མོ་རེད། དེ་ནང་བཞིན་རྒྱལ་བའི་མཛད་འཕྲིན་བཞིའི་ཐོག་ལ་རིས་མེད་མཁས་པའི་བགྲོ་གླེང་འདུག་ཟེར་གོ་སྒྲིག་དེ་འདྲ་ཁྱེད་ད་རིས་མེད་མཁས་པའི་བགྲོ་གླེང་གཞི་རྒྱ་ཆེ་བ་དེ་འདྲ་ཅིག་གོ་སྒྲིག་ཞུས་ཡོད། གཞན་ཡང་མཛད་སྒོ་འདིའི་ཐོག་གླིང་རིན་པོ་ཆེ་མཆོག་དང་ཟམ་གདོང་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་མཆོག་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་དེ་རིང་གི་དབུ་འབྱེད་མཛད་སྒོ་དང་འབྲེལ་ནས་གསུང་བཤད་ཀྱང་གནང་སོང་ལ། གསར་རྙིང་མཚོ་ལ་མཁས་པའི་རིས་མེད་མཁས་པའི་བགྲོ་གླེང་འདིའི་ནང་ས་སྐྱ་དང་རྙིང་མ། བཀའ་བརྒྱུད། བོན། ཇོ་ནང་སོགས་ནས་མཁས་པ་མཉམ་ཞུགས་ཀྱིས་སྤྱི་ཟླ་12ཀྱི་ཚེས་29ནས་ཉིན་གྲངས་བཞིའི་རིང་བློ་གསལ་གླིང་གི་འདུ་ཁང་དུ་སྤྱོད་འཇུག་ཆེན་པོ་དང་གོང་ས་མཆོག་གི་མཛད་རྣམ་ཞེས་པའི་བརྗོད་གཞི་གཉིས་ཀྱི་ཐོག་བགྲོ་གླེང་དང་གོ་བསྡུར་སོགས་གནང་རྒྱུ་ཡིན་པ་རེད་འདུག། བོད་ཀྱི་རླུང་འཕྲིན་གྱི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།